བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་ཕ་རན་སིའི་ནང་དུ་རྟེན་གཞི་བྱས་ཡོད་པའི་ནང་པའི་ཆོས་ཚོགས་སྒྲ་བྱང་བཛྲ་སྒྲ་ལམ་དང་སྤུལ་འབྲུག་པ་ཆོས་ཚོགས་སྤྲུལ་སྐུ་སེན་ཌར་ཌི་ཌི་ཆོས་ཚོགས་བཅས་གསུམ་ནས་ཇི་ལྟར་གསོལ་བ་བཏབ་པ་བཞིན་དུ་ཞལ་བཞེས་བཟང་བོ་ཐོབ་པ་ལྟར། ཕྱི་ཟླ་8པའི་ཚེས་11སྟེ་རེས་གཟའ་ཟླ་བའི་ཉིན་ཕ་རན་སི་གི་རྒྱལ་ས་ཕེ་རི་སི་ལ་ཞབས་སོར་འཁོད་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བོད་རྒྱ་འབྲེལ་མོལ་ཐེངས་བདུན་པའི་མཇུག་འབྲས་ལ་བློ་ཕམ་ཡོད་པ་དང་། ཨོ་ལིམ་ཕིག་གི་ཚོགས་རྗེས་ཀྱི་བོད་རྒྱ་འབྲེལ་མོལ་ལ་དོ་སྣང་ཆེན་པོ་བྱེད་བཞིན་ཡོད་ཅེས་ཧྥ་རན་སིའི་ནང་དུ་གསུངས་ཡོད་པ་རེད། My envoy returned, and their first expression is disappointment. ངའི་དམིགས་བསལ་སྐུ་ཚབ་རྣམས་ཕྱིར་སླེབས་ཏེ། ཁོ་ཚོའི་བསམ་ཚུལ་ཐོག་མ་དེ་ནི་བློ་ཕམ་ཡོད་པ་དེ་རེད། ཡིན་ན་ཡང་ང་ཚོས་མུ་མཐུད་དུ་རྒྱ་ནག་གཞུང་དང་འབྲེལ་གཏུག་བྱེད་རྒྱུ་ཡིན། ༸གོང་ས་མཆོག་གིས་གཟའ་ལྷག་པའི་ཉིན་གསར་འགོད་པ་གང་ཡང་མེད་པའི་ངང་ནས་ཧྥ་རན་སི་གི་གྲོས་ཚོགས་འཐུས་མི་མང་པོ་ཞིག་ལ་མཇལ་འཕྲད་གནང་ཡོད་ལ། གསར་སྤེལ་གསལ་བསྒྲགས་ཀྱི་སྟེང་དུ། རྒྱལ་སྤྱི་དང་རྒྱ་ནག་བར་གྱི་འབྲེལ་ལམ་གྱི་ཐད་གསུང་བཤད་གནང་ཡོད། The Chinese themselves, in the economy field, རྒྱ་ནག་གིས་དཔལ་འབྱོར་ལ་རྐྱེན་བྱས་ནས་འཛམ་གླིང་སྤྱི་ཚོགས་ཀྱི་ནང་དུ་ཞུགས་རྒྱུའི་འདུན་པ་ཆེན་པོ་བཅངས་ཡོད། དེ་ནི་ཧ་ཅང་ཡག་པོ་དང་གཟེངས་བསྟོད་བྱེད་འོས་པ་ཞིག་ཡིན། དེ་དང་ལྷན་དུ་འཛམ་གླིང་སྤྱི་ཚོགས་ཀྱིས་ཀྱང་རྒྱ་ནག་དེ་འཛམ་གླིང་ཕན་འབྲས་དང་ལྡན་པའི་དམངས་གཙོའི་ལམ་ཆེན་གྱི་སྟེང་འཐེན་པའི་འགན་ལེན་དགོས། ངས་གོ་ཐོས་ལྟར་ན། ཉེ་ཆར་སྲིད་འཛིན་བུ་ཤི་ཡིས་དམངས་གཙོ་དང་ཕྱི་གསལ་ནང་གསལ། ཆོས་ལུགས་དད་མོས་རང་དབང་། འགྲོ་བ་མིའི་ཐོབ་ཐང་སོགས་ཀྱི་ཐད་དོ་སྣང་བྱེད་བཞིན་པ་རྒྱ་ནག་ལ་གསལ་བོར་བསྟན་ཡོད་ཟེར། ངས་ནི་དེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་པ་ཡིན། དེ་ནི་འཕེལ་ཕྱོགས་ཡིན། ༸གོང་ས་མཆོག་གིས་ཉིན་12ཀྱི་རིང་ཧྥ་རན་སིའི་ནང་དུ་ཆོས་སྲིད་ཀྱི་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་ཏེ། ཕལ་ཆེར་ཨོ་ལིམ་ཕིག་གི་མཇུག་སྒྲིལ་རག་བར་དུ་རྒྱལ་ཁབ་དེར་བཞུགས་རྒྱུ་ཡིན་པ་དང་། པེ་ཅིན་ནས་ཨོ་ལིམ་ཕིག་གི་ཚོགས་པར་ཐོག་མ་ནས་རྒྱབ་སྐྱོར་བྱས་པ་ཡིན་ཞེས་གསུངས་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་གཟའ་ཟླ་བའི་ཉིན་ཧྥ་རན་སི་ལ་ཞབས་སོར་འཁོད་རྗེས། གཟའ་མིག་དམར་གྱི་ཉིན་རྒྱལ་ས་ཕེ་རི་སི་གི་ཕྱི་ལོགས་སུ་ཡོད་པའི་ཝེ་ནེ་སི་ལེ་སི་ས་བུ་ལོན་ཟེར་བའི་ཆོས་ཚོགས་སུ་ཕེབས་ཏེ། སྨོན་ལམ་གསུངས་ནས་ས་གནས་ཀྱི་གྲོང་ཁྱེར་སྤྱི་ཁྱབ་དང་ཆོས་སྡེ་གཞན་དག་གི་འགོ་ཁྲིད་མང་པོར་མཇལ་འཕྲད་གནང་སྟེ་གསུང་བཤད་གནང་ཡོད། I believe all major religious traditions. ངས་ནི་ཆོས་ལུགས་གཙོ་བོ་དག་གི་ནང་དུ་བྱམས་སྙིང་རྗེ་དང་བརྩེ་བ། བཟོད་སྒོམ་དང་དགོངས་ཡངས། འདོད་ཆུང་ཆོག་ཤེས། རང་ཉིད་ལ་སྒྲིག་ཁྲིམས་བཅའ་བ་སོགས་ཀྱི་སྲོལ་རྒྱུན་ཡོད་པའི་ཡིད་ཆེས་བྱེད་ཀྱི་ཡོད། གཟའ་མིག་དམར་ཉིན་གྱི་ཕྱི་དྲོར་ད་རུང་ཨེ་ཝེ་རི་ཟེར་བའི་གྲོང་གསེབ་ས་ཁུལ་དུ་ཕེབས་ཏེ། ཝེ་ཡེ་ནམ་ཆོས་བརྒྱུད་ཀྱི་ཆོས་ཚོགས་ཤིག་ཏུ་ཕེབས་ནས། མཆོད་རྟེན་ཞིག་ལ་རབ་གནས་གནང་བ་དང་མང་ཚོགས་ལ་གསུང་བཤད་ཀྱང་གནང་ཡོད། ༸གོང་ས་མཆོག་ཧྥ་རན་སི་གི་ནང་དུ་བཞུགས་ཡུན་གྱི་རིང་། སྲིད་འཛིན་ནི་ཁོ་ལ་སི་སར་ཁོ་ཟི་ནི་༸གོང་ས་མཆོག་ལ་མཇལ་འཕྲད་གནང་འཆར་མེད་ན་ཡང་། ཧྥ་རན་སི་གི་ལྷོ་ཕྱོགས་སུ་༸གོང་ས་མཆོག་གིས་དགོན་པ་ཞིག་དབུ་འབྱེད་གནང་བའི་སྐབས་སུ། སྲིད་འཛིན་གྱི་ལྕམ་ཁར་ལ་བྷུ་རུ་ནེ་སར་ཁོ་ཟི་ནི་དངོས་སུ་ཕེབས་རྒྱུ་ཡིན་པ་རེད། ༸གོང་ས་མཆོག་གིས་ཕྱི་ཟླ་8པའི་ཚེས་16ནས་ཚེས་19འི་བར་དུ་ཉིན་གྲངས་དྲུག་གི་རིང་མགོན་པོ་ཀླུ་སྒྲུབ་ཀྱིས་ལྗགས་རྩོམ་མཛད་པའི་དབུ་མ་རིན་ཆེན་ཕྲེང་བ་དང་། བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་བཀའ་དྲིན་སྩལ་རྒྱུ་ཡིན་འདུག་དེ་ནས་ཕྱི་ཚེས་20ནས་རྒྱལ་བ་རིན་པོ་ཆེ་གི་རྒྱལ་དབང་སྐུ་ཕྲེང་ལྔ་པས་ལྗགས་རྩོམ་མཛད་པའི་ཐུགས་སྒྲུབ་ཡང་སྙིང་ཀུན་འདུས་ཀྱི་སྙིང་ཡིག་དངོས་གྲུབ་ཆར་འབེབས་ཀྱི་གསུང་ཆོས་བཀའ་དྲིན་སྩལ་རྒྱུ་རེད། ཐེངས་འདིའི་ཆིབས་བསྒྱུར་གྱི་མཛད་རིམ་ཁག་ནི་གདན་འདྲེན་ཞུ་མཁན་གྱི་ཆོས་ཚོགས་གསུམ་དང་བོད་ཀྱི་ནང་ཆོས་ཚོགས་སྡེ། ཧྥ་རན་སི་གི་སྐུ་ཚབ་དོན་གཅོད། ཧྥ་རན་སི་གི་རྒྱལ་ཡོངས་དང་ས་གནས་ཀྱི་དབུ་ཁྲིད་ཀྱི་ཟུང་འབྲེལ་གྱི་ཐོག་ནས་གོ་སྒྲིག་བྱེད་ཀྱི་ཡོད།